མཐོང་བ་དེ་ང་ལ་ཁྱེད་རང་ཚོ་འཛོམས་བྱེད་དགོས་ལ། དེའི་ནང་ང་ཚང་མ་དེ་རྩ་བ་ནས་ཡོད་མ་རེད། ཡིན་ནའང་ད་ངས་ཁོང་རྣམ་པ་གི་གོ་སྒྲིག་འོག་ནས་ལོ་གཅིག་བཤད་དགོས་ཀྱི་རེད། ད་དེ་ནང་ཚོ་ང་རང་གི་དྲན་ཚོད་དུ་བྱས་ན་ཡང་ཁྱེད་རང་ཚོ་ཨ་ནི་སྟོད་བོད་ཟེར་ང་རང་ཚོ་སྟོད་མངའ་རིས་སྐོར་གསུམ་ཟེར་ན་མདོ་ཁམས་སྒང་དྲུག་གི་ནང་ནས་སྟོད་མངའ་རིས་སྐོར་གསུམ་གྱི་ནང་ནས་ཨ་ནི་མངའ་རིས་སྟོད་བོད་ཟེར་མ་ཡིན་ན་ཡོངས་གྲགས་ཀྱི་དེ་རེད། ད་སྟོད་བོད་ལ་ཡ་དེ་སྤྱིར་བཏང་གི་ད་ག་ལ་གོ་རེད་ད། ཨ་ནི་ཁུག་ཀྱོག་འདྲ་བོ་གཅིག་རེད། ཅིག་ཆ་ནས་བསམ་བློ་བཏང་ན་ཧ་ཅང་གི་ཐག་རིང་པོ་ཨ་ནི་ཅིག་ས་ལམ་དེ་ཚོ་དོག་མོ་འདྲ་བོ་ཞིག་ཡོད་རེད། ཡིན་ན་ཡང་ཨ་ནི་ས་བསོད་ནམས་ཆེན་པོ་དངོས་གནས་དྲང་གི་ད་དེ་དེ་ཡུལ་མི་ནང་བསོད་ནམས་ཆེན་པོ་ཡོད་དྲན་གི་འདུག་ག་རེ་རེད་ལབ་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་ནས་ཡང་དུ་སྟོད་བོད་གི་ནས་ལུང་པ་ལབ་ན་རེད། ནས་དེ་ཡང་ནས་ཡང་དུ་ལུང་གིས་ཟིན་པ་ཁོང་གི་ཞལ་ནས་རེད་བ། ཞལ་ནས་ཡང་ནས་ཡང་དུ་གསུངས་པ་ཅིག་གི་ཨ་ནི་ཁྱད་པར་ལ་ཆགས་པ་རེད། རྡོག་རྡོག་དེ་རྡོག་རྡོག་དེ་ད་ནང་བཞིན་འོ་ཁོ་རང་གི་མི་མ་ཡིན་ན་ཆོག་གི་དེ་རྒྱལ་བའི་མི་གཅིག་སུ་ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་དུས་ཤིག་མཁྱེན་དུས་ཕལ་ཆེར་མ་བསམ་རང་དུ་ཡོང་གི་མ་རེད། དེའི་ཆ་ནས་ཨ་ནི་དེའང་སངས་རྒྱས་བཅོམ་ལྡན་འདས་ཀྱིས་མཁྱེན་ན་དེ་མི་མཁྱེན་ན་མི་ཆོག་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་མཁྱེན་དུས་ཤིག་ཏུ་གཟིགས་ནས་ག་རེ་བོ་རི་དང་ཨ་མཚམས་ཀྱི་གྲོང་པ་དང་། གྲོང་བཞི་ཟེར། གྲོང་པ་བཞི་དེ་ཁོང་ཚོས་བཟུང་འདུག་བ། གྲོང་པ་བཞི་དེ་ད་ལྟ་གོང་མ་རིན་པོ་ཆེ་གི་ཁོང་གི་འདུག་གྲོང་པ་བཞི་དེ་ཁོང་ཚོས་བཟུང་འདུག་རེད། དེ་བས་ན་ཨ་མཚམས་ཀྱི་གྲོང་པ་དེ་ཁོང་ཚོས་བཟུང་འདུག་རེད། ད་ནང་བཞིན་ཡབ་དང་ཡུམ་དང་རིགས་རུས་དང་བཅས་པ་དེ་ཐ་ན་གཙང་པོ་ལ་སོགས་པ་ཀུན་དགའ་ལ་སོགས་པ་ནས་བཟུང་སྟེ་ས་མཐའ་ཐམས་ཅད་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ལྟ་ང་རང་ཚོ་ཡིད་མ་ཆེས་ན་མིག་གིས་ལྟ་ཡ་ནང་བཞིན་ཞིག་རེད་བ། མིག་གིས་འདི་ནི་ལག་གི་རི་མོ་ལྟ་ཡ་ནང་བཞིན་དུ་ཁོང་གིས་ཐུགས་མཁྱེན་གྱིས་གཟིགས་ནས་གསུངས་ཡོད། མདོ་གཅིག་མ་རེད། མདོ་གཉིས་མ་རེད། མདོ་ཧ་ཅང་མང་པོ་ཞིག་གི་ནང་ན། རྒྱལ་སྲས་ཀླུ་སྒྲུབ་དང་འོད་སྲུང་ཀུན་དགའ་བོ་ལ་སོགས་པ་ལ་ལུང་གིས་ཡང་ཡང་བསྟན་པ། མ་འོངས་པ་དེ་རིང་གི་ལུང་པ་སྟོད་བོད་ལ་སོགས་པའི་སྐྱེས་བུ་དམ་པ་ཉིང་མཚམས་སྦྱར་བ་ནི་འབྱུང་གི་རེད་ཟེར། སྐྱེས་བུ་དམ་པ་དེ་སུ་རེད། གང་ཟག་དེ་སྟོད་བོད་པ་རེད། སྟོད་བོད་པ་ཁྱོད་རང་ཚོ་ལབ་མ་རེད་བ། ད་ཡིད་ཆེས་པ་རེད། དེ་ལྟ་བུའི་གནས་དང་ཡུལ་གྱི་མི་རེ་རེ་གི་བསོད་ནམས་དཔེ་ཆེན་པོ་རེད་དྲན། ད་དེ་ལྟ་བུའི་སྔོན་གྱི་གནས་དང་ནི་ཡུལ་གྱི་མི་མང་ད་ལྟ་ང་རང་ཚོ་གང་ལ་གང་འཚམ་གྱི་འདི་མང་པོ་ཅིག་འཛོམས་ནས་ནི་སངས་རྒྱས་བཅོམ་ལྡན་འདས་ལུང་གིས་བསྔགས་པའི་ནི་མདོ་རྔ་བོ་ཆེ་ལ་སོགས་པ་གི་བསྟན་པ་འཛིན་མཁན་ལྷག་པར་དུ་འཁོར་ལོ་བསྐོར་བ་གསུམ་དང་རྒྱུད་སྡེ་བཞི་དང་སྔགས་དང་བཅས་པའི་བསྟན་པའི་སྙིང་པོ་འཛིན་མཁན། ལྷག་པར་དུ་དེ་ལ་བྱ་བའི་བསྟན་པ་ལ་ནང་ནས་ཀྱང་སྙིང་པོ་འཛིན་པའི་སྙིང་པོ་མི་ཐུབ་པ་དང་། ཡིན་ན་ངས་ཀྱང་ཨ་ནི་དེ་ལ་བྱ་བའི་སྙིང་པོ་ལྐོག་ས་ལྷན་ཅིག་སྐྱེས་པའི་ཡེ་ཤེས་གསར་དུ་བཏོན་ནས་གསུང་མཁན་དེ་གཙོ་བོ་སངས་རྒྱས། འོ་དེ་ལྟ་བུའི་ང་རང་ཚོའི་གསུང་བའི་པོ་ཏི་མང་པོ་ཞིག་གི་བཀླག་ལུང་ཡིན་ན་རེད། བཤད་ལུང་ཡིན་ན་རེད། ཅི་ཞིག་ཡོད་རེད། འོ་དེ་ལྟ་བུའི་བསོད་ནམས་ཀྱི་སྐལ་བ་རང་གི་བསོད་ནམས་སྐལ་བ་ཅིག་རེད་ལ། མི་མང་ཚང་མ་ཡང་བསོད་ནམས་ཀྱི་སྐལ་བ་ཅིག་རེད་དྲན་ཡོང་། ད་དེ་ལྟ་བུ་ང་རང་ཚོ་མདོར་ན་ཨ་ནི་མི་ཞིག་ཟབ་ཆོས་ཁྱད་པར་ཅན་གྱི་འདི་ལེགས་པར་གྲུབ་པའི་གཏང་རག་ཡིན་ན་ཆོག་དེའི་མཛད་སྒོ་ཆོས་ཀྱི་མཛད་སྒོ་རེད། འོ་དེ་ཚོགས་ཀྱི་སྐབས་འདི་ལ་ཨ་ནི་ད་ལྟ་ང་རང་ཚོ་དགེ་བའི་བཤེས་གཉེན་མང་པོ་ཞིག་དང་ཨ་ནི་ང་གྲྭ་བཙུན་ང་གསུམ་བར་དེ་མང་པོ་ཞིག་འཛོམས་ནས་ད་ང་རང་ཚོ་དགའ་དགའ་སྤྲོ་སྤྲོ་ཟེར་ཡ་རེད་གི། ཨ་ནི་ཟི་ཀ་ལོ་གསུམ་ལ་སོགས་པ་ད་ལྟ་མང་པོ་ཞིག་བཏང་སོང་། ཧ་ཅང་གི་ཨ་ནི་སྤྱིར་བཏང་གི་ཆ་ནས་ང་ཚོ་འོ་ལོ་གཞིས་སྒར་ལ་ཡ་དེ་ཨ་ནི་ཅིག་འཇིག་རྟེན་གྱི་བསམ་བློ་བཏང་ན་སྤྱིར་བཏང་གི་དགའ་སྤྲོ་ཙམ་རེད། དེ་ན་ཆོས་པར་བཏང་གི་བསམ་བློ་བཏང་ན་ཆོག་པ་རེད་བ། ཨ་ནི་ཁ་དགེ་བའི་བཤེས་གཉེན་རྣམ་པ་དང་ད་ག་ནང་བཞིན་ང་རང་ཚོ་སངས་རྒྱས་བྱང་སེམས་ག་གི་ལ་སོགས་པ་གར་སྟངས་ལ་ཡ་དེ་ར་དངོས་སུ་དངོས་ནས་དེ་ལ་མཆོད་པའི་ཚུལ་དུ་བྱས་ན་ནི་ང་རང་ཚོ་མཆོད་པ་གི་ནང་ན་ཡོད་རེད་བ། རོལ་མོ་ལ་ཡ་ཅིག་འགྲོ་བ་ཤ་སྟག་རེད་བ། ང་ཚོ་འདི་ང་ཞོགས་པ་ག་ནས་ནམ་གི་ནམ་རྒྱལ་ཟེར་མང་པོ་ཡོང་གི་བ། དེ་ནི་ཤ་སྟག་ལ་ཡ་དེ་རོལ་མོ་བྱེ་བྲག་རྣམ་པ་སྣ་ཚོགས། ད་ནང་བཞིན་སྐར་མ་ལྷ་མ་ཟེར་ལ་སོགས་པ་གི་དེ་ན་ང་ཚོ་ད་ལྟ་མ་འདྲ་གི་ནང་ན་ཡོད་བ། འོ་དེ་ལ་སོགས་པ་དེ་ལ་མཆོད་པ་གི་ཁྱད་པར་བྱེ་བྲག་ཅིག་རེད། དེ་ལྟ་བུའི་མཆོད་པ་ལ་དམིགས་ན། ད་ནང་བཞིན་གྱི་ཨ་ནི་མཆོད་པ་ཕུལ་མཁན་གྱི་ཧོ་ལ་གཏོང་མཁན། གར་འཆམ་མཁན་གཞས་གཏོང་མཁན་ལ་སོགས་པ་གི་སོ་སོ་གི་ཀུན་སློང་གི་སྟེང་ནས་གཙོ་བོ་ཁྱེར་འགྲོ་དགོས། ཀུན་སློང་ལ་རག་ལས་པ་རེད། ཀུན་སློང་དེ་མཆོད་པ་གི་ཚད་དུ་ཐུག་ན་ནི་འོ་རྒྱལ་བ་སྲས་བཅས་གཉིས་པ། འཕགས་པའི་དགེ་འདུན་ལ་སོགས་པ་གི་ན་ཆོག་གི་མཆོད་པ་གི་ནི་ཁྱད་པར་བ་ཡིན། དེ་ལ་མཆོད་པའི་ནི་བསོད་ནམས་ཅིག་བསགས་ཡ་ནི་ཐལ་བ་འགྲོ་གི་རེད། འོ་དེ་བྱས་ན་དེ་ཡང་ང་ཚོས་འདི་ནས་ཅིག་འཇིག་རྟེན་གྱི་དགའ་དགའ་སྤྲོ་སྤྲོ་ཙམ་མ་ཡིན་པ་ཆོས་ཀྱི་དགའ་སྟོན་དང་ཆོས་དང་འབྲེལ་བའི་ཨ་ནི་ཆོས་ཀྱི་མཆོད་པ། འོ་ཆོས་ཀྱི་མཆོད་པ་དེ་ལ་བརྟེན་ནས་ང་ཚོ་ཚང་མ་བསོད་ནམས་བསགས་ཡ། འོ་དེ་རིགས་ཤིག་གི་ཐབས་ཤིག་ཨ་ནི་ཡག་པོ་བྱུང་སོང་བསམ་ཡ་འདུག་དྲན་སོང་། ད་དེ་ན་མདོར་ན་ཨ་ནི་དེ་ལྟ་བུའི་ཨ་ནི་ཁྱེད་རང་ཚོ་མ་འོངས་པ་དོལ་པོ་གི་ལུང་པ་ལ་བསམ་བློ་བཏང་ན། ད་ལྟ་སངས་རྒྱས་ཀྱི་བསྟན་པ་དར་བཞིན་པ། སངས་རྒྱས་ཀྱི་བསྟན་པ་དར་བའི་གདུལ་བྱ་མི་མང་ཡིན་ན་ཆོག་གི། ད་ལྟ་དངོས་གནས་སྔོན་ཁོ་རང་སྐལ་བ་བཟང་པོའི་སྐབས་ཀྱི་ཨ་ནི་ཅིག་དད་པ་དང་འདུན་པ་ཡོད་མཁན་ཧ་ཅང་མང་པོ་རེད། ལོ་མང་པོ་དེ་གི་སྔོན་ལ་ང་དོལ་པོ་ལ་ཡོང་ཡིན། དེའི་སྐབས་ལ་བསམ་བློ་བཏང་ན་དངོས་གནས་ཀྱི་མ་འགྱུར་བ། ཨ་ནི་དད་པ་འདུན་པ་ཧ་ལས་བསམ་གྱིས་མི་ཁྱབ་པ། འོ་དེང་རབས་ཀྱི་སྤྱིར་བཏང་གི་ཡག་པོ་དགོས་པ། དེང་རབས་ཡར་རྒྱས་འགྲོ་དགོས་པ་རེད། ཨ་ནི་ཕྱི་ལུང་པ་ཡར་རྒྱས་འགྲོ་དགོས་རེད། ནང་གི་ཨ་ནི་ཤེས་པ་ལ་ན་ཆུང་ང་རང་ཚོ་བསམ་བློ་ཡར་རྒྱས་འགྲོ་དགོས་རེད་བ། དེང་རབས་དང་མཐུན་པ་དེ་དགོས་དགོས་རེད། ལབ་དགོས་རེད། དགོས་ཡོད་རེད། ཡིན་ན་ཡང་ཡར་རྒྱས་འགྲོ་དགོས་པ་ཞིག་དང་མི་དགོས་པ་གཉིས་འདུག་བ། དངོས་གནས་ཀྱི་ཕྱོགས་གཅིག་གི་འཇིག་རྟེན་གྱི་བསམ་བློ་བཏང་ན་བཟའ་སྤྱོད་ཀྱི་རིམ་པ་དེ་སྐྱེ་ཀྱང་བཟའ་སྤྱོད་ཀྱི་རིམ་པ་དེ་གཙོ་བོ་ནི་རྣམ་པ་སྣ་ཚོགས་པ་ཆགས་སོང་ན་དེ་ཡག་པོ་མ་རེད། ད་ག་ནང་བཞིན་གྱི་ཆོས་ཀྱི་དད་པ་དང་འདུན་པ་དང་ཆོས་ཀྱི་ཉམས་ལེན་གྱི་རིམ་པ་ལ་སོགས་པ་བྱེད་ཡ་གི་ཅིག་དད་པ་ཞིག་འགྲོ་ན་དེ་ལོག་སོང་ན་ག་ཚོད་ཀྱི་ཡར་རྒྱས་སོང་ན་ཡང་རྒྱལ་ས་ལོག་ས་རེད་བ། ང་རང་ཚོ་ནང་པ་སངས་རྒྱས་པ་ཡིན་པའི་ཆ་ནས་དད་པ་དེ་གཙོ་བོ་རེད། དེའི་སྟེང་ལ་དད་པ་ལ་བརྟེན་ནས་རང་རྒྱུད་ཀྱི་ཆོས་ཉམས་ལེན་གྱི་འབྱུང་བ་དེ་དད་པ་ཁོ་ན་ལ་བརྟེན་ནས་འབྱུང་དགོས། འོ་དེ་ཆ་ནས་དོལ་པོ་ལུང་པ་འདྲ་བོ་མཚོན་ན་ཧ་ཅང་གི་ད་ནི་དངོས་གནས་དྲང་གནས་ཀྱི་དད་པ་དང་ལྡན་པ། ཨ་ནི་ཅིག་དེ་ལས་ཀྱི་མི་མང་ཧ་ཅང་ད་ལྟ་མང་པོ་ཅིག་འདུག་དེ་ཚོ་བསོད་ནམས་ཆེན་པོ་རེད། དེའི་ཆ་ནས་ཁྱོད་རང་ཚོ་ཡོད་ན་ད་ལྟ་ང་རང་ཚོ་ཆོས་བརྒྱུད་རིས་སུ་མ་ཆད་པ། བོད་ཀྱི་ནང་བསྟན་ཡིན་ན་ཆོག་གི། ཨ་ནི་ད་དཔེ་བཞག་ན་ས་སྐྱ་བཀའ་བརྒྱུད་རྙིང་མ་ལ་སོགས་པ། ང་རང་ཚོའི་ད་གདོད་མའི་བོན་པོ་ལ་སོགས་པ་ནས་བཟུང་སྟེ་ང་ཚོ་ཅིག་ཨ་ནི་ནང་པ་སངས་རྒྱས་པ་ཡིན་ན་ཆོག་གི། གོང་དུ་བོན་དང་བཅས་པ་གི་བསྟན་པ་དར་བཞིན་པ་རེད། རྒྱས་བཞིན་པ་རེད། འོ་དེ་ནི་ཡོད་ཅིག་ལུང་པ་བསོད་ནམས་ཆེན་པོ་ཅིག་རེད། ཆོས་བརྒྱུད་ཡང་རིས་སུ་མ་ཆད། དེ་ཡང་དེའི་མཐུན་ཁྲིམས་གཙང་བའི་སྒོ་ནས་ཕན་ཚུན་རྙོག་དྲ་མེད་པ། ཕན་ཚུན་ཁྱད་པར་མེད་པ་རེད་བ། ང་རང་ཚོ་ནང་པ་སངས་རྒྱས་པ་ཡིན་ཅིག་ཆོས་ཚང་མ་ད་ཡིན་ད་ཡིན་ད། ང་རང་ཚོ་སྤྱིར་བཏང་བྱས་ན་འོ་གཡུང་དྲུང་ལབ་ན་བོན་པོ་དེ་ཡི་ཕན་ཚུན་གྱི་ཅིག་ང་ཚོ་མི་མ་ཡིན་ན། བོད་ལ་ཡིན་ན་དེ་ཟེར་ཡོད་རེད་བ། སྔོན་མ་ཡིན་ན་ད་ལྟ་ཡོད་མ་རེད། སྔོན་མ་ཡིན་ན་བལ་པོ་ནས་ག་ལབ་ན་དེ་ཟེར་ཅིག་རྣམ་རྟོག་ཅིག་ཡོད་རེད། དངོས་གནས་ཀྱང་ཉམས་ལེན་དགོས་ན་ག་རེ་དགོས་ཡོད། ད་ལྟ་འདྲ་རེད་ན་དོལ་པོ་འདྲ་རེད་ན་ཁྱིམ་ཚང་ལ་དཔེ་བཞག་ན་བ་འདི་དང་བོན་པོ་གཉིས་ཀྱི་ཞབས་ལྟ་ག་རེ་མིན་ན་གཅིག་པ་རེད་དོ། ཅིག་ཁྱད་པར་མི་འདུག་དཔེ་བཞག་ན་དེ་འདྲའི་གི་ཅིག་རིག་གནས་དེ་དངོས་གནས་ཨ་ནི་ཆོས་ཉམས་ལེན་ཁོ་ན་བསམ་བློ་བཏང་མ་གཏོགས་ཕྱོགས་རིས་ལ་སོགས་པ་མེད་པ། ཨོ་དེ་ཚོ་ཧ་ཅང་གི་ང་རང་གི་ཡག་པོ་ཞིག་མཐོང་སོང་། དེ་ཆ་ནས་མ་འོངས་པ་ཡིན་ན་དེ་ལྟ་བུའི་ཅིག་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡ། ཨ་ནི་སྐྱེས་བུ་བསྟན་འཛིན་གྱི་སྐྱེས་བུ་མང་པོ་ཞིག་ཡོད་རེད། དེ་དང་ཡང་མི་མང་ཡིན་ན་སོ་སོ་གི་ས་ནས་སོ་སོ་གི་ཉམས་ལེན་སོ་སོ་གི་ཅིག་དགེ་བ་སྒྲུབ་ཡ། དཔེར་ན་ཨ་ནི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་ཡ་ལ་སོགས་པ་བསྙེན་གནས་ལ་སོགས་པ་ནས་བཟུང་སྟེ་སོ་སོ་གི་ས་ནས་སོ་སོ་གི་རང་རྒྱུད་དེ་སོ་སོ་གི་སྐྱབས་དང་རང་། ཨ་ནི་བཅོམ་ལྡན་འདས་ཀྱིས་ནི་ག་རེ་གསུངས་འདུག་ཨ་ནི་རང་ཉིད་རང་ཉིད་ཀྱི་མགོན་རེད་ཟེར། གཞན་དག་མགོན་དུ་ཅི་ཞིག་འགྱུར་ཟེར། དེ་གསུངས་པ་དེ་སོ་སོ་གི་ཉམས་ལེན་བྱས་ནས་སོ་སོ་གི་སྡུག་བསྔལ་ལས་གྲོལ་བ་ཐར་པ་ལས་ཐོབ་པ་སངས་རྒྱས་གོ་འཕང་ཐོབ་པ་རེད་མ་གཏོགས་གཞན་ཟེར་ག་ནི་སངས་རྒྱས་བཅོམ་ལྡན་འདས་ན་ཆོག་གི། དེའི་བཤེས་གཉེན་ན་ཆོག་གི། དེ་ཡ་ལ་ཐར་པ་ཕན་འབྱུང་བ་ཡོད་མ་རེད་བ། གཞན་ཁ་མ་ཕན་འབྱུང་བ་ཡོད་མ་རེད་བ། དེའི་ཆ་ནས་སོ་སོ་གི་ཉམས་ལེན་བྱས་ནས་ཆོས་སྒྲུབ་ནས་ཨ་ནི་ཅིག་འོ་སྦྱོང་བྱས་ཆོས་སྒྲུབ་ཡ་ཉམས་ལེན་བྱས་ནས་སོ་སོ་ཐར་པ་སྡུག་བསྔལ་ལས་གྲོལ་དགོས་པ་རེད་བ། དེའི་ཆ་ནས་ད་ལྟ་གི་དད་པ་དེ་འགྱུར་བ་མེད་པ། མ་འོངས་པ་ཡིན་ན་རེད། ད་ནང་བཞིན་གྱི་ཆོས་ཉམས་ལེན་ཐུབ་ན་ཨོ་ཧ་ཅང་གི་ཡག་པོ་འདུག་ཟེར། ད་ང་རང་གི་ད་ངོ་སྤྲོད་ལབ་ན་རེད། ང་རང་གི་དྲན་ཚུལ་ཞིག་ཡིན། ཨ་ནི་ད་ངོ་སྤྲོད་ཅིག་འདི་དང་ཞོགས་པ་ང་རང་ཚོ་རེ་བ་ཅིག་ལ། ད་ལྟ་བྱ་བ་དེ་ཆོས་བརྒྱུད་རིས་སུ་མ་ཆད་པ་ས་ཚང་མ་ལྟར་དགོས་རེད། ཡིན་ན་ཡང་ཀུན་མཁྱེན་དོལ་པོ་སངས་རྒྱས་ཀྱི་བསྟན་པ་གཅིག་པ་རེད་བ། ནང་པ་སངས་རྒྱས་ཡིན་ན་ཀུན་མཁྱེན་དོལ་པོ་སངས་རྒྱས་ཀྱི་བསྟན་པ་དེ་གཙོ་བོ་མདོ་སྔགས་ཟུང་འཇུག་གི་བསྟན་པ་ཅིག་ཆགས་བསྡད་པ་ཡིན། སྔགས་ཕྱོགས་ནས་ཨ་ནི་དུས་ཀྱི་འཁོར་ལོ་གི་ཉམས་ལེན་སྦྱོར་བ་ཡན་ལག་གི་གཙོ་བོ་དང་། མདོ་ཕྱོགས་ནས་བཀའ་ཐ་མ་གི་རྗེས་སུ་འབྲངས་ནས་བདེ་བར་གཤེགས་པའི་སྙིང་པོ་གཏན་ལ་ཕབ་པ་གི་བསྟན་པ་ཅིག་གཙོ་བོ་ཆགས་བསྡད་པ་རེད། སྤྱིར་བཏང་ཨ་ནི་ཐུན་མོང་དང་ཐུན་མོང་མ་ཡིན་པ་གི་ཉམས་ལེན་གྱི་རིམ་པ་ཨ་ནི་ཐུན་མོང་མ་ལོག་པ་ཆ་ཚང་ཡོངས་སུ་རྫོགས་པ་ཡོད་རེད། ཡིན་ན་ཡང་དེ་ལྟ་བུའི་ཅིག་རིམ་པ་བྱས་པ་དེ་ཨ་ནི་མ་འོངས་པ་ཅིག་ད་ཁྱོད་རང་ཚོ་ལ་བསོད་ནམས་ཀྱི་སྐལ་བ་ཐོབ་བསྡད་པ་རེད། ཨོ་དེ་ཚོ་ལ་ཅིག་དྲན་ལ་དགོས་པའི་རོགས་ཕན་འདྲ་བོ་ཅིག་གང་ཐུབ་ཐུབ་བྱེད་ཡ་དེ་ད་ང་རང་ངོས་ནས་དོ་ལོ་པ་གི་གཏམ་གྱི་གཞི་འཛིན་པ་ནི་རེ་བ་བྱེད་ཀྱི་ཡོད། ག་རེ་ལབ་ན་ད་ལྟ་ང་རང་ཚོ་ལ་ལོ་གི་ཨ་ནི་དགོན་པ་ཨ་ནི་ཇོ་ནང་དགོན་པ་ཅིག་ཡོད་རེད། ཡང་ན་ཞོལ་ན་ད་ག་ནང་བཞིན་གྱི་རྒྱ་གར་འཕགས་པའི་ཡིན་ན་ཇོ་ནང་མ་དགོན་ཅིག་ཡོད་རེད། ཨོ་ད་ནི་ང་རང་ཚོ་རྡ་རམ་ས་ལ་དུས་འཁོར་གྲྭ་ཚང་ནང་ཆུང་ཆུང་ཅིག་ཡོད་རེད། ད་དེ་གཙོ་བོ་དེ་ག་འདི་དོལ་པོ་སངས་རྒྱས་ཀྱི་འཁོར་ངན་ཅིག་བསྟན་པ་གི་རྟེན་གཞི་རེད་ཆགས་ཡོད། དེ་མ་གཏོགས་ད་ལྟ་ཚང་མ་གི་ཕལ་ཆེར་དེ་གི་མཁྱེན་གི་ཡོད་རེད། ཕལ་ཆེར་དེ་གི་ཆ་ནས་མཁྱེན་དགོས་ཀྱི་མ་རེད། ཡིན་གྱི་དོལ་པོ་གི་བསྟན་པ་དེ་ག་དང་ཆགས་དགོས་ན་ཧ་ཅང་ཉམ་ཆུང་ནས་ཁྲག་གི་ཆགས་ཡོད་རེད། འཛིན་སྐྱོང་གི་ངོས་ནས་བསྟན་པ་ཁོ་རང་ངོས་ནས་བསམ་བློ་བཏང་ན་མདོ་དབུས་ཡོངས་སུ་རྫོགས་པ་ཅིག་ཆ་ཚང་བ་མ་ཧ་ཅང་ཕྱུག་པོ་རེད། རྒྱ་ཆེན་པོ་རེད། ཆོས་བརྒྱུད་ཧ་ཅང་ཆེན་པོ་ཅིག་རེད། ཡིན་ན་ཡང་འཛིན་སྐྱོང་གི་ངོས་ནས་བསམ་བློ་གཏོང་ན་དེ་ཙམ་ཉམ་ཆུང་ཉག་ཕྲ་གི་སྐབས་ཅིག་ཆགས་བསྡད་པ་རེད། དེ་དོལ་པོ་སངས་རྒྱས་བསྟན་པ་འོ་དེ་ཆ་ནས་མ་འོངས་པ་ཡིན་ན་ཡང་དོལ་པོ་གི་ཡུལ་མི་ལྷ་སྡེ་མི་སྡེ་དེ་ཚོ་ཡང་ཅིག་སོ་སོ་གི་ཨ་ནི་ཕན་ཚུན་གྱི་རོགས་རམ་ག་རེ་བྱ་དགོས་རེད། བཅར་འདྲི་འདྲ་བོ་བྱ་བ་ད་གཙོ་བོ་དེ་ང་ཚོ་བསྟན་པ་འཛིན་པ་ལ་འཕགས་པའི་དགེ་འདུན་གྱི་སྡེ། དགེ་འདུན་ལ་བརྟེན་ནས་སངས་རྒྱས་ཀྱི་བསྟན་པ་དར། དགེ་འདུན་དར་བ་ལ་ཨ་ནི་གྲྭ་རྒྱུན་ཟེར་ཡ་དེ་ང་རང་ཚོ་ཨ་ནི་ཞིག་རིས་སུ་མ་ཆད་པ་གི་དགོན་པ་སོ་སོ་གི་ད་ལྟ་གྲྭ་རྒྱུན་ཡོད་རེད། དེ་ནང་བཞིན་གྱི་ང་རང་ཚོའི་ནང་གི་གང་ཡིན་ན་དེ་རེད། གྲྭ་རྒྱུན་ཡོད་ཡང་ཕན་འབྲས་ཐོགས་ན་ནི་ཨ་ནི་སྐྱབས་རྗེ་དོལ་པོ་སངས་རྒྱས་ཀྱི་བསྟན་པ་དར་བ་རེད་ཟེར། འོ་དེ་ནི་ཡིན་གྱི་ད་ངས་འབོད་སྐུལ་ལབ་ན་རེད། རེ་བ་བྱེད་ཀྱི་འདུག་ད་དེ་མ་གཏོགས་དམིགས་བསལ་ཁྱད་པར་བ་ཅང་ཞུ་ཡ་མི་འདུག་ད་མདོར་ན་ང་རང་ཚོ་ཉི་མ་10་གི་རིང་ལ་ཨ་ནི་ང་ཚོ་ཆོས་གྲོགས་ཆགས་ཡོད་རེད། རེད་བ། ཨ་ནི་སྐྱབས་རྗེ་དོལ་པོ་སངས་རྒྱས་ཀྱི་ཆོས་བསྟན་པ་གི་རྗེས་འཇུག་ལབ་ན་ཆོག་གི། ང་ཚོ་མཉམ་དུ་སྨོན་ལམ་རྒྱབ་རེད། ཨ་ནི་ཆོས་ཀྱི་གྲོགས་པོ་རེད། ཚང་མ་སྐྱེ་བོ་ཕོ་མོ་ཨ་ནི་ད་མཁན་རྣམ་པ་དང་ཨ་ནི་བླ་སྤྲུལ་རྣམ་པ་བཤད་མི་དགོས་པ་རེད། ལོ་རྒྱུས་ཆོས་གྲོགས་རེད། ད་ང་ཚོ་ཚང་མ་ཆོས་ཀྱི་གྲོགས་པོ་རེད། ཨོ་དེ་ས་ནས་ད་ང་རང་ཚོ་མ་འོངས་པ་ཡིན་ན་སྐྱབས་རྗེ་དོལ་པོ་སངས་རྒྱས་གུ་རུ་པདྨ་འབྱུང་གནས་ལ་སོགས་པ་རི་བོ་གངས་ལྗོངས་ཀྱི་སྒྲུབ་བརྒྱུད་ཤིང་རྟ་བརྒྱད་ཀྱི་ཅིག་བསྟན་པ་དེ་ཡོངས་སུ་རྫོགས་པ་དང་མ་ཉམས་པར་ཚུལ་བཞིན་དུ་གནས་ཐུབ་པ། ཨོ་དེ་ནི་དེ་གི་མཉམ་དུ་སྨོན་ལམ་བརྒྱབ་ནས་ད་ལ་ནང་བཞིན་ཚང་མ་ལ་རིས་སུ་མ་ཆད་བསྟན་པ་ལ་ཅིག་སོ་སོ་གི་གང་ལ། འགོག་པའི་མེ་ཏོག་ཁ་ཁ་ལ་ར་ནི་དེ་སོ་སོ་གི་ཉམས་ལེན་ཡིན་ད་ཡིན། ཡིན་ནའང་ད་ལྟ་ཕྱོགས་མེད་རིས་མེད་ད་ཅིག་དག་སྣང་བྱེད་ཡ་ཀུན་གྱི་གཙོ་བོ་སོང་ཡིན་སོང་བ་ནང་བཞིན་གྱི་རིས་མེད་ཀྱི་བསྟན་པ་འཛིན་པ་སོང་བ་དེ་རིས་སུ་མ་ཆད་པ་དེ་སོ་སོ་འོ་ཀ་སྨོན་ལམ་རྒྱག་ཡ་དེ་གལ་ཆེན་པོ་རེད། འོ་དེ་ཙམ་གྱི་ཚང་མ་གི་ང་ཚོ་མཉམ་དུ་ཡང་སྨོན་ལམ་རྒྱག་ཡ་དང་མ་འོངས་པ་ཡིན་ན་ཡང་བསྐྱར་ང་ཚོ་མཇལ་ནས་འོ་ཆོས་གི་ཨ་ནི་བདུད་རྩི་ལ་ལོངས་སྤྱོད་ཐུབ་ཡ། ཨོ་དེ་འདྲའི་གི་ཅིག་དགོངས་འདུན་ཞིག་བྱས་ཡིན། དེ་ནས་ད་གོང་ནས་ད་ཁོང་རྣམ་པ་མང་པོ་གསུངས་སོང་ར། ད་ང་ཚོ་གཙོ་བོ་གི་དོལ་པོ་སྐྱིད་སྡུག་མཉམ་འབྲེལ་ཡར་རྒྱས་ཚོགས་པ་གི་ཨ་ནི་དངོས་གནས་དྲང་གནས་གི་ད་དེ་འདྲའི་གི་ཚོགས་ཁང་དང་འདི་ཚོ་ཚང་མ་ཨ་ནི་མཉམ་འབྲེལ་གི་སྟེང་ནས་གཙོ་བོ་དབུ་ཁྲིད་ནི་བླ་མ་ཉི་མ་ཡིན་པ་ཅིག་དེ་ནས་འོག་ནས་ད་ཚང་མ་གི་མཉམ་འབྲེལ་གི་སྟེང་ནས་མི་རིགས་བྱུང་བ་དེ་ཧ་ཅང་གི་ཡག་པོ་རེད། དངོས་གནས་དྲང་གནས་སྤྱིར་སངས་རྒྱས་ཀྱི་བསྟན་པ་ལྷག་པར་དུ་ང་རང་ཚོ་ཨ་ནི་གུ་རུ་པདྨ་འབྱུང་གནས་སྔ་འགྱུར་རྙིང་མའི་བསྟན་པ་གཙོ་བོར་བྱས་པའི་ཨ་ནི་ཅིག་བསྟན་པ་གི་ཨ་ནི་གཞི་རྩ་འདྲ་བོ་ཆགས་ཡོད་རེད། འོ་འདི་ལྟ་བུ་ཞིག་དངོས་གནས་དྲང་གནས་གི་རྟེན་ཆོས་གསུམ་ལ་ཡང་བྲིས་ཡོད་པ་འདི་ནི་ཅང་གཅིག་པོ་ཅིག་ཚར་ཡ་དེ་འདི་སླ་བོ་ཅིག་མ་རེད། འོ་དེ་ཆ་ནས་ཐུགས་རྗེ་ཆེ་ཞུ་དང་ཞུ་ཡི་རང་ཞུ་གི་ཡོད། ད་ནང་བཞིན་གི་ད་ང་ཚོ་འདི་གོ་སྒྲིག་གི་ཚོགས་ཆུང་གི་ཁ་སང་གཞན་དག་དང་འོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ད་ད་ནི། ད་ང་ཆོས་འཇིག་རྟེན་གྱི་ཟི་ལི་གོ་རེ་བ་ཡོང་མཁན་ཅིག་དང་དཔའ་བོ་ཅིག་ཡིན་རེད་མ། ཡིན་ན་ཡང་ད་ང་ཚོ་དེ་ལ་དངོས་གནས་གཙོ་བོ་སྐྱིད་སྡུག་མཉམ་འབྲེལ་ཚོགས་པ་གི་ངོས་ནས་ཀྱང་ད་མཎྜལ་གྱི་སྐོར་དུ་ཧ་ཅང་གི་ཁོམ་ཆེན་པོ་ཕུལ་འདུག་འོ་དེ་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་ད་ང་རང་ཚོ་སྐྱིད་སྡུག་སངས་རྒྱས་ཀྱི་ཅིག་གསུང་འབུམ་འདི་གི་ད་དགའ་སྟོན་རྟེན་འབྲེལ་ལམ་ན་ཆོག་གི་དེ་དང་རང་གི་ས་དེ་ཧ་ཅང་གི་འོ་མི་ལ་རླབས་ཆེན་པོ་ཕུལ་འདུག་ལྷག་པར་དུ་ད་རྟེན་འབྲེལ་གྱི་དོན་དུ་ཆོས་ཀྱི་འཁོར་ལོ་དང་འདི་གི་ད་ལྟ་ཁོང་གི་བཤད་པ་གནང་བ་ནང་བཞིན་ཧ་ལས་པ་རྟེན་འབྲེལ་ཆེན་པོ་རེད། དེ་ཚོ་དངོས་གནས་དྲང་གནས་གི་ད་དེ་རྟེན་བཞིན་དུ་འགྲུབ་པར་གྱུར་ཅིག་ཟེར། འོ་དེ་འདྲའི་ཅིག་བྱས་པ་དང་དེ་ནས་ད་དེ། འགོ་བ་ནང་ནས་ཕར་ད་ལྟ་ང་ཚོ་འདི་གཙོ་བོ་སྐྱིད་སྡུག་ཚོགས་པ་གི་ས་ཅིག་ཡོད་འདུག་བ། འོ་དེ་ལ་ནི་ལོ་གཉིས་ཅིག་གི་ནི་ཞལ་འདེབས་ཅིག་ཕུལ་བ་ཡོད། ད་དེ་མ་གཏོགས་ཡང་ཆེན་པོ་ཅིག་བཞག་མ་སོང་ད་ནི། འོ་ད་རང་ཡང་དེ་ནས་ད་བཀྲ་ཤིས་བདེ་ལེགས། ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་མ་གཏོགས། ལགས་སོ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།